བཀྲ་ཤིས་བདེ་ལེགས། དེ་ནི་ང་ཚོ་ད་ད་ལྟ་བརྙན་འདི་གི་ནང་ལོགས་ལ་ད་གི་ཏ་ཀ་མཉེན་ཆས་འདི་གི་ནང་ལོགས་ལ་ནི་ཡིག་ཆ་ག་འདྲ་སེ་ཡ་ལེན་དགོས་ཡོད་མེད་དེ་ལྟ་དགོས་རེད། དེ་ནི་དང་ཤོས་དེ་APP ཟེར་ཡ་ཅིག་འདུག་འདིའི་སྒང་ལ་ནི། དེ་ནི་དང་པོ་དེ་འདེམས། དེ་ནི་སོ་སོ་གི་ཡིག་ཆ་ཡོད་ས་དེ་ག་པར་ཡོད་རེད་ལབ་ན། ང་ཆ་བཞག་ན་ངའི་ཡིག་ཆ་དེ་རྣམ་ཐར་ཟེར་ཡ་དེ་རེད་བ། ང་ཚོ་གི་ཡིག་སྒམ་བཟོ་ཡིན་པ་འོང་དེ་རེད། དེ་གཅིག་འདེམས། དེ་ནི་འདི་选择文件夹 ཡིག་སྣོད་འདེམས་ཟེར་ཡ་འདིའི་སྒང་ལ་ནི། དེ་ནས་གང་ལྟར་ནི་ཁོ་རིམ་བཞིན་བྱས་ནས་སླེབས་ཡོང་གི་རེད། འོ་དེ་བྱས་དེའི་སྒང་ལ་བྱས་ནས། ད་དེའི་སྒང་ལ་བྱས་ནས་ཞུ་ད་ནི་ག་རེ་ཟེར་ན་ཡིག་ཆ་ཚང་མ་ལོ་ནི་འདི་བྱས་ཚར་རེད། ག་རེ་ཟེར། ད་ལྟ་འདི་གི་ནང་ལོགས་ལ་སླེབས་ཚར་རེད། ད་ལྟ་ཀི་ཏ་ཀ་མཉེན་ཆས་ནང་སླེབས་ཚར་རེད། སླེབས་ཚར་བའི་རྗེས་ལ་ནི་ད་ཡི་གེ་བྲིས་ཡ་ལྷག་བསྡད་ཡོད་རེད། ཡི་གེ་བྲིས་ཡ་དེ་དེ་གི་འོག་ལ་ཡི་གེ་བྲིས་སྟངས་དེ་ནི་ལེ་ཚན་རྗེས་མ་ནང་ལ་ང་ཚོ་མུ་མཐུད་དུ་ལྟ་དགོས། ཐུགས་རྗེ་ཆེ།